གི་ར། ད་རེས་ཁོག་པ་ཟིག་ཡོད་རྒྱུ་ཡོད་གི། ཨར་ངོ་མཚོ་མ། ཨར་ངོ་པོ་ཡི། ཆི་ཟིག་རེད། རླུང་བུ་ཙིག་ན་འདྲ་ཟིག་ཡོང་ནོ། ངའི་ལག་སྒོར་ཐིག་ཆ་ཟིག་ཞོག་རེ། ང་རྫོང་ཐོག་ག་གཅིག་འབྱོར་དགོ་གི་ར། ཨ་ལ་རྫོང་ཐོག་ར་རྫོང་ཐོག་སོང་ངས་ཆི་ཟིག་དགོ་ཡི་ལ་ཟིག་ནི། ང་ར་དགུན་ལྷམ་ཟིག་དགོ་གི། ཁྱོད་དབྱར་ལྷམ་ཟིག་ར་དགུན་ལྷམ་ཟིག་གཉིས་ཅན་པོ་སོ་རེ་ར། དེར་དེ་གི་སོང་ང་ནི་ང་རྡོ་ཀ་ར་ཟིག་ཉོས་ཤོག་ཡ་ཡ་ཡ། ཁྱོད་རྡོ་ཀ་ར་ད་ཡིན་མི་ཉོ་གི་ན་ར། ང་ར་བ་ཟི་ཟིག་ཉོ་རྒྱུ་བྱིན་དྲི། དོ་ཚིགས་དབྱར་ཐོག་འདི་དྲི་ཁྱོད་ང་བུས་ལས་མངགས་ནི་ད་ངའི་རྐང་སྐེ་སོགས་ཅིག་དེ་ར་ཨ་ལས་ངན་མ་ར་ང་ནག་ཤོང་སེ་འདུག་ནོ་རིག་གི། ཨ་དོ་ཁྱེར་གི་ཐབས་སྡུག་སོང་ནི་རེད་མི་འདུག་ངས་ཁྱོད་རྐང་སྐེ་ཅིག་དྲུད་བཏང་ནི་མ་ར་ར། ད་མིན་ན་ངར་གི་ཐབས་སྡུག་སོང་ནི་རེད་མི་འདུག་ད་ང་ར་ཁྱོད་ནི་རེ་སྐྱ་ཤང་ང་ཟིག་མིན་ནི་ནི། ཆི་ག་སོང་། ཨོ་ཡ་ཡ་ཡ། ད་བོད་ལ་འགྱོ་མི་འདུག་ཉན་ནི་རེད་ནི་སྐྱ་ཡི་ཁྱོད་ཤ་གི། ཆི་ག་སོང་། ཨོ་ཡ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 ། བླ་མ་མཁྱེན། ད་ཆི་ཟིག་དག་ཟེར་གྱི་ན་རེད། ཐོན་དང་ཨར་ངོ་པོ་ཨེ། འདི་ང་ཁྱོད་ལ་སྒོར་རྡོག་15་འཇོག་ག་སྒོར་རྡོག་5་བོ་འདི་ཁྱེར་གི་ཆི་ཟིག་དགོ་ན་ཉོས་ཡ་ཤོག་སྒོར་རྡོག་10་ཐམ་པ་འདི་སོང་ང་ནི་ང་རྡོ་ཀ་ར་ཟིག་ཉོས་ཡ་ཤོག་ཤི་ན་ནོ་ཅིག་ལོག་ར་ད་ཁྱོད་ཕྱིར་ར་བཏུད་ས་ཡོད་གི་དེ་བོ། ཡ་ཡ་ཡ། འདི་རེ་བ་རོ་ཁྱེར་གི་ཡོད་ས་བོ་ནི་གཅིག་རྩ་བ་དང་མི་འདི་ཧོ་ཐ་ཟིག་མ་ཚང་དུས་ན་ཡུམ་ཆུང་ང་བཏུད་གི་ར་འཇུག་ནི་རེད་ན། ག་རེ་གཅིག་རྩ་བ་དང་། གཅིག་གཉིས། གསུམ། ཨ་རོ་གསུམ་མི་འདི་མིན། ཨོ་མ་རེད་མ་རེད། ངས་རྩིས་ལོག་གི་ཐང་ནི་རེད་གོ། ལྔ། 10་ཐམ་པ། 15། ད་ཡིན་ཁ་ཟིག་རེད། ཨ་ར་ཧོན་ལོག་ག་སི་ཀོ་ཀི་ར་སྒོ་ལ་ཅིག་ལྟོས་ར་འགྲོ་བ་རེ་སོ་ཡོང་གོ་ནི་མིན་ན། ཨ་ལ་ངས་འདིར་རྩིས་སྒྲིག་ཟིག་ཡེད་དགོ་གི་ར། ཁྱོད་སོང་བ་གཅིག་ལྟོས་གཏོང་རེ་ངེར་གི། ཨ་ལ་སྒོར་རྡོག་15་ར་རྩིས་མ་ཚར་རྒྱུ་ཟིག་ནི་རེད། མ་རོ་ཟིག་ནོ་གོ་གི། ཁྱེད་ཁུབ་ཀྱི་ན་ཡ་ཡི་མ་ཏོག་འོན་ཐུབ་ན་འདྲ་ཟིག་བྱུང་། ཀེར་ཀྱང་ཁ་རྒྱ་ཏོག་སེ་ཏོག་ཡིན་ན་གོ་ར། ཡ་ཁུབ་བདེ་མོ་ཡིན་ན། ཨ་ལ་ཨ་ལ་ཁྱོད་གཉིས་ཀ་ཡིན་ནི། བདེ་མོ་ཡིན་ན་ཟིག་གི་ཚ་ཁ། དགའ་དང་དེ་རིང་རྫོང་ཐོག་འགྱོ་རྒྱུ་གནང་ང་གི་ནི་བྱིན་ཏིང་ངི་ད་རང་དགའ་པོ་ཟེར་ན་དགའ་ཡི་དགའ་ལག་ཡི་དེ་ལེ་ལེ་ར། ཡ་ཨ་ཁི་གནང་ང་སེ་ཤ་གོ་ནི་རེད། དེ་རྒན་མོ་ཟིན་ན་ཨ་ཙ་ཚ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 ་བླ་སོང་ན་ཡིན་ཟིག་ཡ་མི་ལོ་ལོ་གཉིས་ཀ་གཉིས་ཀ་ཁྱིམ་མ་འགྱོ་ཁྱིམ་མ་འགྱོ། ཡ་ཡ་ཡ་ནི། ཡ་ཁི་ཁྱེད་ཀ་གོང་ནས་བཞུགས་ག་ཐོང་། ཁྱེད་ཡིན་ཟིན་ན་ང་ད་འདི་ནས་འདུག་ར་ཐལ་མོ། ཡ་རྔོ་མཚོ་མ་ཁྱོད་འདི་གཉིས་ཀ་ཅག་ལུག་ར་ཅག་ལུག་ར། ཨོ་ཡ། ཡ་ཞི་ལི་གཉིས་ཀ་ཡོང་དོན་རང་བཞིན་ཡིན་ན། ཨོ་ཨ་ཁེ་མཚོ་སྔོན་ལྕགས་དྲ་བཟོ་གྲྭའི་སྣོད་སྐད་ཏག་ཏག་ཅན་པོའི་ལྕགས་དྲ། ལྕགས་པོའི་ཤིང་ཐོག་ག་ཐོན་ནོ་གི། དེ་ཡིན་ན་ཁྱེད་ཁ་རྒྱུ་ཁ་ར་ཅིག་ཅིག་མི་ཧྲ་རྒྱུ་མེད་གི། ང་གཉིས་ཀ་བསམ་གཟས་ཁྱེད་ཁ་གཏུག་ཟིག་རྒྱག་གི་ཡོང་ནི་ཡ་གི། བསམ་གཟས་ཡི་ར་18་ལུག་ཨ་གཉིས་ཀ་ཧ་རང་ནས་བར་གྱི་ལ་བཟང་ས་རྒྱན་ས་དག་གོ་ཡིན་ནི་ཨེ་རེད་ཟེར་ན་ཡིན་ནི་རེད། དུ་བཟས་ན་མི་འདི་ཁྱོད་ང་འདི་གི་ད་ལི་མགོ་གཡོག་གི་ད་ལི་སྒོར་ཏི་ཁྱའོ་ལག་གི་བྱང་རྒྱབ་བཟས་ན་ང་མདོ་རྒྱ་རྒྱུག་རྩི་དགོས་ཡི་ཤ་ཤོར་རྒྱ་ཁར་ཐོབ་ཚ་ལི་ཡོང་ནི་ཟིག་རེད། ད་ཁྱེད་ཀྱི་ལན་ཆགས་ཡིན་ནི་མ་རེད་ན་ངོ་མཚོའི་སེམས་མ་སྡུག་ཟིག་འཕམ་ནོ། ཨ་ཁ་ཁི་ཁྱོད་འདི་ཡར་བཤད་ན་མར་ཁི་ལོག་མ་འགྱོ་ར། ལྕགས་དྲ་ནི་འཐེན་ན་བཟང་ཆ་མང་ནི་རེད་ཡ། དུ་མང་ན་ཐང་། གཅིག་ནས་རྩྭ་ས་གྲོང་ཆུང་ཡེ་ཐུབ་ནོ། གཉིས་ནས་ཁྱིམ་མཚེས་གཡས་གཡོན་ན་འཁོན་གདོང་རིས་མི་ཡིན་ནོ། འདི་མོ་ཟིག་གི་གྲུབ་འབྲས་མང་ང་ཟིག་ཡོད་ནི་རེད། ཁྱོད་མི་དགོས་ན་དེ་ཨ་ཁུ་སྐྱ་རྡོ་ཅན་པོ་ར་འཐེན་གྱི་གོ་གི་ཡ། ང་གཉིས་ཀས་ཆུའི་དོན་དག་ཁུར་བོ་བཤད་ནོ་མིན་འདི། ང་གཉིས་ཀ་འདིའི་ནང་ན་སྐར་མ་གང་གི་ཡོང་དགོས་ར་ཡོད་ནི་མ་རེད་ཡ་གི། ཡ་དེ་གི་བཤད་ན་དཀར་དེ་བ་ཁྱར་ཀོ་རུ་ཀ་གི་ངའི་རྩྭ་ས་ཚིག་གི་ཡོད་ན་མྱི་ཚེ་གང་བོ་འདྲ་ལས་བསྡད་ནི་རེད། ཨ་ཤེ་རི་ཁོ། ང་རྒད་པོའི་མ་ར་ཉལ་བཏང་ན་ཉལ་མ་ཉལ་རྒྱུ་ར་དེ་ཡིན། རེད་དྲ་ར་དེང་སང་གི་ཆུང་ཆུང་འདི་རུ་གི་ཀླད་པ་ཟ་ནི་རེད། ད་ཞི་ལི་གཉིས་ཀའི་སྲོག་ཐོག་ཆ་བོའི་ཚ་བ་ཤོར་སོང་ན་ར་ལྕགས་དྲ་ཟིག་འཐེན་རྒྱུ་བཟོས་ནི་རེད། ད་ཡང་རྔོ་མཚོ་མ་ར་ང་གཉིས་ཀ་མ་དགའ་བསྡད་ལས་ཡིན་འཐེན་གི་མ་བཅུག་ནི་རེད། རྔོ་མཚོ་མ་མི་དགེ་ཅིག་འཐེན་ཐང་ན་བཟོས་དུས་ང་ཅིག་མ་དགའ། ངས་ཅིག་འཐེན་ཐང་ན་བཟོས་དུས་རྔོ་པོ་མ་དགའ། ད་དེ་མོ་དུས་ལས་སོང་ནི་རེད། ཚེ་རིང་རྒྱུ་གཉིས་ཀ་གཉིས་ཀ་ཅ་འཐུང་ར་ཅ་འཐུང་ར། ཁྱོད་མ་ཚེར་གི་ནི་གོ་ཨ་མེ། ངས་ཀ་ལྕགས་དྲ་ཟིག་འཐེན་ཅིག་གི་སྒོར་མོ་ར་ཅང་ཡོད་ནི་མ་རེད། ངས་ཀྱི་རྒད་པོ་འདི་ཡར་སྐད་ཅིག་བཤད་དུས་ཡར་ར་ཤར་སེ་བཏང་འཇོག་མར་སྐད་ཅིག་བཤད་དུས་མར་ར་ཤར་སེ་བཏང་འཇོག་དོན་ངོ་མ་འདི་ཁྱིམ་ཉོན་ཟིག་ཁོ་ཐག་ཡིན་ཡ། འདི་ཆི་ཟེར་གོ་འགྲོ་བ་གཉིས་ཀྱི་ང་ཚོ་ནི་ཐུ་མི་ཐུ་ག་བཤད་ཉན་ན། ཡ་ཨ་ཁུ་ཨ་ནེ། ངས་གོ་ནོ་ཡིན་ན་སྡེ་བ་འདིའི་ནང་ནས་ཕྱུག་པོ་ཆེ་ཁ་ཡིན་ནི་རེད་ཟེར་ག་ཁྱོད་བཤད་གི་འདུག་ཅི་བྱེད་ལས་སྐྱབས་ཀྱི་པོ་ཡིན་ནི་རེད། རེད་རེད་རེད། དེ་ཡིན་ན་རང་གི་མྱི་ཚེ་གང་བོ་ཅིག་གསོག་གསོག་ནོ་རང་གི་ཁ་རྒྱུ་བ་ར་གོ་མ་ཐུབ། ཐ་ན་སྤྱི་གཙུག་ར་རྒྱག་མ་ཐུབ་ན་རྒྱུ་གསོག་ནོ་དོན་མེད་མ་ར་གི། འདི་ལྟ་ཡི་མོ་གཅིག་མ་རེད་ན་གོ། ག་རེ་ད་རྔོ་མཚོ་མ་ཚེ་རིང་རྒྱུ་འདི་གཉིས་ལག་སྒོར་ཐིག་ཏུ་ཆ་བོ་ཞིག་གིས་ལྕགས་དྲ་དེ་ར་འཐེན་ཐུབ་ཡི་བཏང་ན་དགའ་ནི་མིན་ན། ཨ་ལ་འདི་ཆི་ཟེར་གོ། ཁྱོད་ལག་ན་མི་གང་སྐར་མ་གང་མེད་ནི་ཟིག་གི་ལྕགས་དྲ་དག་གོ་མགོ་ཐུར་སྐམ་པོ་གི་འཐེན་རྒྱུ་མ་རེད། ཨ་ལ་འདི་ཆི་ཟེར་གོ། ཁྱོད་སྒོར་ཐིག་ཆ་ཟིག་གོ་ནོ་ཁྱེར་གི་ལག་བཟུང་ཡི་ད་ལོ་ནོ་དེ་རེད་དེ། ལྕགས་དྲ་ཟིག་འཐེན་རྒྱུ་མྱི་སྐབས་ལ་མ་དོ་ཚིག་གི་བབ་བཙོང་ནི་ཤུགས་ན་ར་མེད་ན་ཚེ་རིང་རྒྱུ་འདི་གཉིས་ཀྱི་ལག་སྒོར་ཐིག་ཏུ་ཆ་བོ་བཞག་བཏང་ན་ད་ར་གི་ར་ཨ་ཚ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 ་བླ་སོང་ན་ཡིན་འདུག་ཡ་ མའི་ལོ་ལོ་གཉིས་ཀ་གཉིས་ཀས་ཇ་འཐུང་ཇ་འཐུང་། ཨ་ར་ཁྱོད་རང་རྫོང་ཐོག་འགྱོ་རྒྱུ་ཡིན་ན་སྔ་ཟིག་གི་སོང་གོ། ཧོ་ད་སྔ་ཟིག་གི་ཕྱིར་ར་ཐོན་གི་ཆུག་ཨ་ཙ་ཙ་ཙ། ཧོ་ད་ར་ཟེར་ཉན་ནི་མ་ར། ཨ་རོ་ཨ་ཡེ་རང་དོན་ན་ཉིན་ངོ་མ་ལྕོགས་ཟིག་ནི་རེད་གོ། ཨོ་ཡ། ཁྱོད་གཟིབ་གཟིབ་འགྲོ་བའི་ད་ན་ཁྱོད་ར་མ་མགོ་ཐོག་ག་བཞག་ན་རི་མ་གདོང་ཁུག་ག་ཐར་རྒྱ་ཡིན་ཡ་ཡི་ཟིག་རེད། ཧོ་ལེ་དེ་རིང་ད་སྟག་ཤ་ར་ཟིག་རང་ཚིག་ཟིག་མིན་ཟིན་ན་མན་འདུག་གོ་གོ། དེ་རིང་ད་སྟག་ཤ་ར་ཟིག་རང་ཚིག་ཟིག་འཛིན་གོ་གོ། ཡ་ཨ་ཁུ་ཨ་ནེ་ཁྱེད་གཉིས་ཀྱིས་ད་མོ་བཤད་ཅུ་ཞིག་ང་གཉིས་ཀ་བུད་རྒྱུ། ཨོ་ཟི་ཨོ་ཟི་ཇ་ཟིག་འཐུང་ངི་སོང་ན་མི་ར་གི། ད་མིན་ཡ་ཁུ་ཉི་མ་ར་སྔ་རྒྱུ་མེད་གི། ད་ང་གཉིས་ཀ་བུད་རྒྱུ། ཁྱེད་གཉིས་ཀྱིས་ཤེས་གི་ཅུ་ཟིག་ཤེས་གོ། ཡ་ཡ་ལོ་ལོ། ད་ཅང་བཤད་ལོང་ང་ར་མ་བྱིན་ད་བཤད་ཐུབ། ཡ་ད་ཞ་ཡི་གཉིས་ཀྱི་ལག་འཇོག་རྒྱུ་ཟིག་ར་མ་ཆད། ཡ་ད་ཅི་ཟིག་ཆི། ང་ད་ལྟ་གི་འབྱོར་ཅང་ཟིག་ཆེ་ཡིན་ཟིག་ན། དེ་རིང་འགྲུལ་བ་གཉིས་ཀྱི་ང་ཚོ་ནས་རྒན་མོ་ཤ་ཤར་རྒྱབ་རྒྱབ་ཏུ་ངས་ད་ང་ཕྱིར་ར་སོང་དུས་ཀ་གག་ཅིག་འཕམ་ནི་ཁོ་ཐག་ཡིན་ནི་རེད། མདང་ཕྱི་ཟིག་ག་ཡང་ང་ཟིག་འགྲུལ་བ་ཟིག་གི་ང་ཚོ་ནས་ཅི་གོ་ཏོག་གོ་ཤ་ཁ་ཡི་སྟེང་ཕྱིར་ར་གཅིག་སོང་དུས་ང་ཡ་བྲལ་ཁྱོར་རོ་ར་མ་བྲལ་ཧ་རོ་ཟིག་མ་ཡིན་ན་ད། བདེན་ཆ་ཆ་ཚེ་གོང་མགོ་ཅོར་པ་ཆ་བོ་ར་གཅིག་བསྟན་གི་ན་གོ་མེད་ནི་ལ་ཁ། ད་ཆི་ཟིག་ཏོག་གོ་ཡིན། རེད། འཇིག་རྟེན་ཁ་དཔེ་ར། ལྕགས་གཟིག་ཁམས་པ་ཆེ་ཆུང་ར། ཨ་རོ་ཁོར་སྡུག་པ་ཡང་རྒྱུ་མེད་ཟིན་རེད། དེ་རིང་ད་སྟག་ཤ་ར་ཟིག་གི་རང་ཚིག་ཟིག་མིན་ཟིན་ན་མན་འདུག་གོ། ཡ་ཧོན་ལགས། ཁྱོད་འགྲུལ་བ་གཉིས་ཀྱི་སྔ་ཚོ་ནས་ང་སོ་ཤ་ཁར་རྒྱ་ཡི་ཁྱོད་ངར་ཀ། དེ་རིང་ད་ངི་ཆོ་ས་བའི་ལ་ཤ་ལ་དང་། ད་ཁྱེར་གི་འདུག་ག་འདོད་ན་སྡོད། གཉིས་ཀ་ཤ་ཡིག་གཉིས་ཀ་ཧ་མ་རེད་ཡ་རོ། འོ་ལེ་མི་འདུག་ཟེར་གྱི་འདུག་ན་དེ་རིང་ད་ཁྱེར་གི་བུ་ལ་སོང་། ཧ་རོ་ཁྱོད་གཉིས་ཀ་ལོ་50་ཡར་རེ་ཟིག་རེད། ད་མཐོ་རིས་སྒོ་ཆེ་བོ་བསམ་གི། འོ་ལེ་ང་ཆུ་ཕྱིན་འདོ་བ་ལྟ་ར་གི་དམ་ནག་ཡང་མོ་ལུག་ཡིན་མི་འདུག་བསམ་ན་བུ་ལ་སོང་། ཧ་ཧ་ཡ། ཁྱོད་མ་འདུག་བུ་ལ་སོང་ཟེར་ན་དགའ་བཏང་ནི་ཡིན་སྒོར་སྒོར་ལོག་འགྱོ་ཅི་གོ་འགྱོ་ཅི། ཨ་ཙི། ངས་ཁོ་འགྱོ་ཅི་ཟེར་ནོ་ཁོ་གི། ཨ་ཁ་ང་སྐྱེ་བ་སྔོན་གི་ལས་ར་ལྟར་གི་མོག་མོག་མོག་ལས་འགྲོ་ཡིན། དེ་རིང་ད་ཁྱེད་ཀྱི་བུ་བུ་བུ་ལ་སོང་ཁོ་ད་ཨ་ཁ་རུག་མ་ད་ཆོ་བདེ་མོ་ཤི། ངས་ངས་འདི་གི་ཟིག་མ་གཅིག་ནི་རེད་བ་ར། ངས་ངས་འདི་གི་ཟིག་མ་གཅིག་ནི་རེད། དེ་རིང་ད། དེ་རིང་ད་སྟག་ཤ་ར་ཟིག་གི་རང་ཚིག་ཟིག་འཛིན་གོ་གོ། ངས་ངས་འདི་གི་ཟིག་མ་གཅིག་ཨི་བུ་ད། གཅིག་སོང་དུས་ཡུམ་ཞི་ལ་ར་ང་གཉིས་ཀའི་ཁ་ནང་ཆེ་ར་མ་ཡོང་ནི་མ་རེད་ན་གོ། ཡུམ་དུམ་པ་མ་འགྲིག་ནི་མ་རེད་ན། བུ་ལ་ད། ཟ་རོ། ཨ་ག་ད་བེ་བུ་ད། དང་པོ་དང་པོ། སྲ་མོ་ཆོ་ཆིག་ཅིག་ར། ཡུམ་བུ་ལ་མ་ད་ན། སོང་མ་བཟི་ཁ་མ་བདེ་རེད། ཡ་ད་ཁོ་ཕ་མ་ཡང་། ཨི་འདང་ཟིག་དར་རྒྱག་གོ་ཀི་ར་ཤེ་ར་འཁོར་རྒྱག་གི་གོ། འཁོར་བཏང་ད། ར་སོང་ནི་མར་ན་ཤ་ཡི་ཅོ་ཤ་གོ་ཀ་ན་ཀ་མོ་ཟིག་འབབ་ཅུང་འབབ་བ་གོ། རང་ཚིག་ཟིག་འཛིན་གོ་གོ། ཨོ་ན་ཡང་། ང་རྒན་མོ་མེད་ན་ཡང་སྣ་སྡུག་མེད་ལ་ཡ། ཡང་བུ་ཕྲུག་མེད་ན་ཡང་སེམས་ཁུར་མེད་ལ་ཡ། གཏམ་མི་འགྲིག་བཟའ་བ་ཡང་འཐོར་ན་བཟང་ཡ། ཡང་མི་དྲག་ནད་པ་ཡང་ཤི་ན་བཟང་ཡ། ཨི་ཆེ་ཁུ་ཟིན་ན་ཡ་ཡི་གི་མ་གཏོགས་ཅི་ག་ལྕགས་ནི་ཟིག་སོ་རེད། ཤ་ཡི་གཉིས་ཀ་ར་ལས་གི་མི་གཏོང་གི། ཅུང་ངར་སྙིང་ཟིག་མི་སྐྱེ་གི་ནི། ལོ་ལོ་མ་ངི་ལོ་ལོ་མ། དེ་ན་ད་གཉིས་ཀྱི་ཤ་ཡི་གཉིས་ཀ་འདང་རྒྱག་ག་ད་གི་ནི་བཟང་ཁུན་མུར་རྒྱག་རྒྱུ་ན་གོ་ལོ་ལོ་མ།